ད་རེས་ཉེ་ཆར་ཕྱི་ཟླ་5་པའི་ཚེས་26་གི་ཉིན་མོ་ཧོང་ཀོང་གི་ནང་ལ་མི་མང་སྟོང་ཕྲག་མང་པོས་ཁྲོམ་གཞུང་ནས་རྒྱ་ནག་གི་སྐུ་ཚབ་ལས་ཁུངས་ཀྱི་བར་དུ་གོམ་བགྲོད་བྱས་ཏེ། ལོ་ངོ་བཅུ་ཕྲག་གསུམ་གྱི་སྔོན་དུ་རྒྱ་ནག་གི་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་དམངས་གཙོ་དོན་གཉེར་བའི་ཐོག་ལ་སྲིད་གཞུང་གིས་གདུག་རྩུབ་ཆེན་པོས་དྲག་གནོན་བྱས་པའི་ལས་ཁག་དེ་དག་པེ་ཅིན་སྲིད་གཞུང་གིས་ངོས་ལེན་བྱེད་དགོས་པའི་སྐད་འབོད་བྱས་ཡོད་པ་རེད། ཕྱི་ལོ་1989འི་ཕྱི་ཟླ་6་པའི་ཚེས་4འི་ཉིན་མོ་རྒྱ་ནག་གི་སློབ་ཕྲུག་ན་གཞོན་ཚོས་སྣེ་ཁྲིད་པའི་དམངས་གཙོའི་རང་དབང་གི་དོན་དུ་ངོ་རྒོལ་ལས་འགུལ་གྱི་ཐོག་ལ་རྒྱ་ནག་སྲིད་གཞུང་གི་བཀའ་བཀོད་འོག་ལ་རྒྱ་ནག་མི་དམངས་བཅིངས་འགྲོལ་དཔུང་དམག་གིས་དྲག་གནོན་ཚབས་ཆེ་བྱས་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་བརྗོད་དོན་བྱས་ན། སྐབས་དེར་སྲིད་གཞུང་གིས་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་འདིའི་ནང་ལ་སློབ་ཕྲུག་བརྒྱ་ཕྲག་དང་སྟོང་ཕྲག་མང་པོ་ཞིག་དམར་གསོད་བཏང་ཡོད་པ་རེད། རྒྱ་ནག་པེ་ཅིན་སྲིད་གཞུང་གིས་འཛམ་གླིང་གི་ནང་ལ་གནམ་བདེ་སྒོ་མོའི་དམར་གསོད་ཞེས་ཡོངས་གྲགས་ཀྱི་དོན་རྐྱེན་འདིའི་ནང་ལ་ལས་ཁག་ངོས་ལེན་བྱེད་ཀྱི་མེད་པ་མ་ཟད། སྐབས་དེར་སྲོག་སྐྱོན་བྱུང་བའི་མིའི་གྲངས་འབོར་དེ་ད་ལྟ་ཡང་གསལ་བསྒྲགས་བྱེད་ཀྱི་མེད་པ་རེད། ཏུར་ཀིའི་གཞུང་གིས་ཀུར་དི་མི་རིགས་གྱེན་ལོག་པའི་འགོ་ཁྲིད་ཨབ་ཏུ་ལ་ཨོ་ཆ་ལན་བཙོན་འཇུག་བྱས་ཏེ་ལོ་ངོ་8་སོང་བའི་རྗེས་སུ། ད་རེས་ཐོག་མར་ཁོང་གི་ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་བཅུག་པའི་རྗེས་སུ། ཏུར་ཀིའི་བཙོན་ཁང་ཁག་གི་ནང་ལ་བཙོན་པ་སྟོང་ཕྲག་མང་པོས་ཁོང་གི་ཆེད་དུ་ཟས་བཅད་ངོ་རྒོལ་དེ་དག་མཚམས་འཇོག་བྱས་ཡོད་པ་རེད། ཏུར་ཀིའི་ནང་ལ་བཙོན་པ་སྟོང་ཕྲག་གསུམ་ལྷག་ཙམ་དང་ཀུར་དི་མི་རིགས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་གིས། ཀུར་དི་མི་རིགས་ལས་རྩོལ་ཚོགས་པའི་འགོ་ཁྲིད་ཨབ་ཏུ་ལ་ཨོ་ཆ་ལན་ལ་རྒྱབ་སྐྱོར་གྱི་ཟས་བཅད་ངོ་རྒོལ་དེ་བྱས་ཏེ། སྲིད་གཞུང་གིས་སྐུ་ཞབས་ཨོ་ཆ་ལན་ལ་རང་གི་ཁྲིམས་རྩོད་པ་དང་གྲོས་བསྡུར་བྱེད་རྒྱུའི་ཐོབ་ཐང་སྤྲོད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། སྐུ་ཞབས་ཨབ་ཏུ་ལ་ཨོ་ཆ་ལན་གྱིས་འགོ་ཁྲིད་པའི་ཀུར་དི་མི་རིགས་ལས་རྩོལ་ཚོགས་པས་ཏུར་ཀིའི་ནང་ལ་ཀུར་དི་མི་རིགས་ཀྱི་རང་བཙན་རྒྱལ་ཁབ་ཞིག་གི་དོན་དུ་འཐབ་རྩོད་བྱས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་ལ་ཨི་སི་ལམ་ཆོས་ཞེན་གྱི་གྱེན་ལོག་པའི་ཤོག་ཁག་ཏཱ་ལི་བན་གྱི་མཐོ་རིམ་འགོ་ཁྲིད་ཞིག་གིས་ཡུལ་འདིའི་ནང་ལ་ཞི་བདེ་བསྐྱར་གསོ་བྱེད་རྒྱུར་འགོག་རྐྱེན་གཙོ་བོ་དེ་ནི་ཕྱི་རྒྱལ་གྱི་དཔུང་དམག་དེ་དག་རེད་ཅེས་སྐྱོན་བརྗོད་ཤུགས་ཆེ་གནང་སྟེ། ཏཱ་ལི་བན་ཤོག་ཁག་དང་ར་ཤི་ཡའི་གཞུང་གིས་ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀའི་དཔུང་དམག་དེ་དག་ཕྱིར་འཐེན་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཁ་སང་གཟའ་མིག་དམར་གྱི་ཉིན་མོ་ར་ཤི་ཡའི་རྒྱལ་ས་མོ་སི་ཁོའི་ནང་ལ་ར་ཤི་ཡ་དང་ཨབ་གྷ་ནི་སི་ཐན་གྱི་དབར་ལ་ཕྱི་སྲིད་འབྲེལ་ལམ་གསར་འཛུགས་བྱས་ཏེ་ལོ་ངོ་100་འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་གི་ཐོག་ལ། ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་ཀི་ལབ་རོབ་དང་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཟུར་པ་ཧ་མིད་ཁར་ཛའི་དང་། དེ་བཞིན་ཏཱ་ལི་བན་དང་དེ་མིན་ཨབ་གྷན་ཚོགས་པ་གཞན་ཁག་བཅས་ཀྱི་སྐུ་ཚབ་འཐུས་མི་14་བཅས་ཀྱི་མཉམ་ཞུགས་ཀྱི་ཐོག་ལ། ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་ཀི་ལབ་རོབ་ཀྱིས་ཨབ་གྷ་ནི་སི་ཐན་གྱི་ནང་ལ་ལོ་ངོ་17་ལྷག་ཙམ་སོང་བའི་ནང་འཁྲུག་དམག་འཐབ་དེ་མཚམས་འཇོག་བྱེད་རྒྱུར་དྲག་ཤུགས་ཀྱི་ཐབས་ལམ་ཞིག་ཡོད་མ་རེད་ཅེས་ནན་བརྗོད་གནང་སྟེ། སྲིད་དོན་དང་ཕྱི་འབྲེལ་འཐབ་ཇུས་ཁོ་ནའི་བརྒྱུད་ནས་ཐག་གཅོད་བྱེད་དགོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཏཱ་ལི་བན་གྱི་འགོ་ཁྲིད་མུ་ལ་ཨབ་དུལ་གྷ་ནི་བྷ་ར་དར་གྱིས་གསུང་བཤད་ཀྱི་ནང་ལ་ཡང་། ཨི་སི་ལམ་ཆོས་ལུགས་རྒྱལ་ཁམས་ཨབ་གྷ་ནི་སི་ཐན་གྱིས་ཞི་བདེའི་རེ་འདུན་བྱེད་ཀྱི་ཡོད་ཅེས་དང་། འོན་ཀྱང་ཞི་བདེ་ཡོང་ཐབས་སུ་འགོག་རྐྱེན་གཙོ་བོ་ཨབ་གྷ་ནི་སི་ཐན་ནང་ལ་ཕྱི་ཕྱོགས་ཀྱི་ཐེ་གཏོགས་ཤུགས་རྐྱེན་དེ་དག་གཙང་སེལ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་ཏན་གྱི་རྒྱལ་ས་ཁར་ཐུམ་གྱི་ནང་ལ་ཁ་སང་གཟའ་མིག་དམར་གྱི་ཉིན་མོ་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཏེ། ཡུལ་འདིའི་ནང་ལ་ལོ་ངོ་བཅུ་ཕྲག་གསུམ་ལྷག་ཙམ་སོང་བའི་དྲག་པོའི་དབང་སྒྱུར་གྱི་ལམ་ལུགས་དེ་མཇུག་སྒྲིལ་བྱེད་དགོས་པའི་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། སུ་ཏན་ཡུལ་འདིའི་ནང་ལ་མི་མང་གིས་ཟླ་བ་མང་པོའི་རིང་ལ་སྲིད་འཛིན་ཨོ་མར་ཨལ་བ་ཤིར་གྱིས་རྒྱུན་རིང་སོང་བའི་གཞུང་སྲིད་དབང་སྒྱུར་དེ་ལ་ངོ་རྒོལ་བྱས་པའི་རྗེས་སུ། ཉེ་ཆར་ཕྱི་ཟླ་4་པའི་ནང་ལ་སུ་ཏན་གྱི་དྲག་པོའི་དམག་སྡེ་ཡིས་སྲིད་འཛིན་ཨོ་མར་བ་ཤིར་སྲིད་དབང་ནས་ཕྱིར་འབུད་བཏང་སྟེ། བར་བརྒལ་གྱི་གཞུང་སྲིད་འགན་འཛིན་ལྷན་ཚོགས་ཤིག་གསར་འཛུགས་བྱས་ཡོད་ཀྱང་། སུ་ཏན་གྱི་སྲིད་དོན་ཚོགས་པ་ཁག་དང་ཆེད་ལས་མི་སྣའི་མཐུན་ཚོགས་སོགས་ཀྱི་གཅིག་སྒྲིལ་གྱི་ཚོགས་པ་ཞིག་གིས། དྲག་པོའི་དམག་སྡེ་ཡིས་ཞི་བའི་སྲིད་གཞུང་ཞིག་ལ་གཞུང་སྲིད་འཕྲལ་དུ་རྩིས་སྤྲོད་བྱེད་དགོས་པའི་དགོས་འདུན་བཏོན་ཏེ། རྒྱལ་ཡོངས་ཀྱི་ནང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པའི་ངང་ལ། འབྱུང་འགྱུར་རྒྱལ་ཡོངས་འོས་བསྡུ་མ་བྱས་པའི་སྔོན་དུ་ལོ་གསུམ་གྱི་རིང་ལ་བར་བརྒལ་གཞུང་སྲིད་སུས་འཛིན་མིན་ཐད་གནས་སྟངས་ངེས་གཏན་མེད་པར་ལྷག་ཡོད་པ་རེད། སུ་ཏན་གྱི་སྲིད་འཛིན་ཨོ་མར་ཨལ་བ་ཤིར་གྱིས་ལོ་ངོ་30་ལྷག་ཙམ་གྱི་གཞུང་སྲིད་དབང་སྒྱུར་དེའི་དུས་རིང་ལ། ཡུལ་དེའི་ནང་ལ་ལྐོག་ཟ་རུལ་སུངས་དང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་ཕྱོགས་འགལ་གྱི་གནས་ཚུལ་ཚབས་ཆེ་བྱུང་ཡོད་པའི་སྐྱོན་བརྗོད་བྱུང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།